བསྟན་འཛིན་ཆོས་སྒྲོན་ལགས་རྒྱ་གར་དུ་ཕྱི་ལོ་1990ལོར་འབྱོར་ཡོད་ཅིང་། ཕྱི་ལོ་2012ལོ་ཙམ་ནས་དགེ་འཕེལ་གླིང་གི་སྡོད་ཁང་གསར་པའི་ཁོངས་སུ་སྙན་ཞུ་ཕུལ་ཡོད་ཀྱང་། ས་ཆའི་རིན་འབབ་མ་དགོས་པར་སྡོད་ཁང་གསར་རྒྱག་གི་མ་གནས་འབུམ་18ནས་འབུམ་15ཙམ་ཞིག་རང་ངོས་ནས་སྤྲོད་དགོས་ཀྱི་ཡོད་པ་སྤྲད་མ་ཐུབ་སྟབས། ད་དུང་ཡང་ཁང་པ་རག་མེད་པ་རེད་འདུག། ད་ལྟ་བར་དུ་ང་ཚོ་ད་ཞུས་བསྡད་རེད། ཞུས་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 ད། ཨ་ནི་ཁང་པ་རག་ན་ཅི་ཡང་མི་འདུག། དཀོན་མཆོག་གསུམ་དཀའ་ལས་ཅིག་འདུག། ཨ་མ་ང་ཚོ་ཁང་པ་གཡར་དུས་ན་གཡར་དཀོན་མཆོག་གསུམ་གཡར་གི་མི་འདུག། ད་མི་དེ་ཚོ་ཨེ་འདྲ་རེད། ཨ་ནི་ཁང་པའི་ནང་བསྡད་ཚར་བའི་གཞུག་ག་ནང་ན་ཡང་ད་སྒྲིག་ཚུགས་ཚང་མ་འཁྱེར་དགོས་རེད། ཁྲལ་སྤྲད་དགོས་རེད། ཁང་གླ་ད་ཡིན་པ་ར། ད་དུང་ཡང་ང་ཚོ་དཀའ་ངལ་ཞུ་འདུག། དངོས་གནས་གསུམ། ལོ་གཅིག་ལ་ཁང་གླ་པུ་ར་ཁྱེར་འགྲོ་གི་རེད། འོ་ད་ང་ཚོའི་ཏིག་ཙི་བསགས་རྒྱུ་འགྲོ་ད་ཁང་གླ་འགྲོ་བཞག་གི་རེད། དངོས་གནས་གསུམ་ཁང་གླ་པགས་པ་བཤུ་གི་འདུག་ང་ཚོ། རྩ་བའི་དགེ་འཕེལ་གླིང་དུ་དེ་སྔོན་ཕྱི་ལོ་1970གྲངས་ནས་ཐོ་འགོད་བྱས་པའི་དུད་ཚང་96ཙམ་ཞིག་ལ་སྡོད་ཁང་རག་ཡོད་པ་དང་། དེ་བཞིན་ཕྱི་ལོ་2012ལོ་ཙམ་ནས་བོད་ནས་ཕྱིས་སུ་འབྱོར་མཁན་135འི་སྙན་ཞུ་ཕུལ་བའི་ཁོངས་ནས་དུད་ཚང་25ལ་སྡོད་ཁང་རག་ཡོད་པ་རེད་འདུག། རྒྱ་གར་དུ་ཕྱི་ལོ་1993ལོར་འབྱོར་བ་བསོད་ནམས་ལྷ་མོ་ལགས་མ་སུ་རི་བོད་ཁྱིམ་སློབ་གྲྭ་ནང་འཛིན་གྲྭ་9པ་བར་དུ་འགྲིམས་རྗེས། བདེ་སྐྱིད་གླིང་བོད་མིའི་གཞིས་ཀ་ནང་ཁང་པ་གླས་ཏེ་བསྡད་ཡོད་པ་དང་། ད་ལྟའི་ཆར་དགེ་འཕེལ་གླིང་དུ་བོད་ནས་གསར་དུ་འབྱོར་བའི་ཁོངས་སུ་སྡོད་ཁང་གི་ཐོབ་ཐང་རག་ཡོད་འདུག། བདེ་སྐྱིད་གླིང་ཁང་པ་གཡར་ནས་ང་ཁང་པ་ཁོ་ར་ཞུ་སྤོས། བདེ་སྐྱིད་གླིང་སླེབས་ནས་ང་ལོ་13བསྡད་ཡིན། ད་ལོ་13ནས་ཁང་པ་ཁོ་ར་མང་པོ་སྤོས་སྤོས་ཚར་ཡིན། ད་ལོ་གཉིས་བར་དེ་ལོ་གཉིས་སོ་སོ་ཁང་པ་མེད་དུས་དཔེ་དཀའ་ངལ་རེད་ཤག། དངོས་གནས་ཁོ་རང་ད་ག་དུས་ཁང་བདག་དེ་གིས་སྟོང་པ་བཟོས་ལབ་ཀྱི་ཡོད་བསམ། གཙང་སྟོང་པ་བཟོས་ཙང་འགྲིག་མི་འདུག། ད་ང་ཚོ་ཅ་ལག་ཛ་ར་པ་ར་ནང་ཆས་ཉོས་ཚར་ཡོད་རྗེས་ལ་ཅ་ལག་ཕར་འཁྱེར་ཚུར་འཁྱེར་ཅ་ལག་ཡང་འཕྲོ་བརླག་འགྲོ་བཞག་གི་འདུག་ཨ་མཉམ་དུ། ད་ཁང་པ་དེ་རག་ནས་ག་ལོ་རེད། རེད། ད་གཞུང་གིས་ད་ང་ཚོ་ལ་ད་བསམ་བློ་ཡག་པོ་ཞིག་བཏང་ན་ང་ཚོ་ལ་ཁེའུ་ད་འབུམ་15ལ་ནི་ཁེའུ་ལབ་དགོས་རེད། ཡིན་ནའི་ང་ཚོ་བོད་ནས་སླེབས་རྒྱུ་མེད་མཁན་ཅིག་ཡིན་ན་དཔེ་པེ་ཤ་མེད་མཁན་ཅིག་ཡིན་ན་དཔེ་འབུམ་15དཔེ་མང་པོ་རེད། དྲང་པོ་བཤད། ད་ལྟ་རེ་ཅིག་ན་ང་བུ་ལོན་གསོག་རྒྱུ་ཡིན། ད་མི་ལ་བུ་ལོན་གསོག་སྤྲད་དགོས་ར། ད་ག་ལེ་ག་ལེ་ཚོང་རྒྱག་དེ་འདྲ་ལོག་ཌའུན་ལོ་གཉིས་འགྲོ་ལོ་གཉིས་ཆ་ལ་ཚོང་མེད་ར། ཁོང་གིས་བོད་མིའི་སྒྲིག་འཛུགས་ཀྱིས་སྡོད་ཁང་མ་རག་མཁན་རྣམས་ཀྱི་གནས་སྟངས་ལ་རྒྱུས་ལོན་གྱིས། དཔལ་འབྱོར་གྱི་དཀའ་ངལ་ཡོད་རིགས་རྣམས་ལ་མི་ཚེ་ཧྲིལ་པོ་ཁང་པ་གླས་ཏེ་སྡོད་མ་དགོས་པ་ཞིག་དགོངས་བཞེས་གནང་རོགས་གྱིས་ཞེས་འབོད་སྐུལ་ཡང་གནང་གི་འདུག། ད་འདི་ནས་མི་ཚང་100ཡོད་རྒྱུ་ཚང་མ་སྐྱོ་བོ་རེད་ལབ་ཀྱི་མེད། དྲང་པོ་བཤད། འདི་ནང་ནས་དབྱེ་བ་ཕྱེ་རོགས་གྱིས། དངོས་གནས་སྐྱོ་བོ་ཡོད་རྒྱུ་དེ་ཚོ་ལ་གཞུང་གིས་ད་ཁང་པ་འདི་སྤྲད་ཐུབ་ན་སྤྲད་རོགས་གྱིས་ལབ་ཡིན། ད་ཁ་ཤས་ཡག་པོ་ཡོད་མཁན་འདྲ་ཡོད་སྲིད་ཀྱི་རེད། དྲང་པོ་བཤད་རོགས། ད་དེང་སང་སྤྱི་ཚོགས་ང་ཚོ་ཧ་གོ་མ་རེད། ད་ཡིན་ནའི་འདི་ནང་ལ་དངོས་གནས་ད་རྩད་གཅོད་བཏང་ནས་དངོས་གནས་དཀའ་ངལ་ཡོད་རྒྱུ་དེ་ཚོ་ལ་ནི་ཁང་པ་ད་གཞུང་གིས་འདི་འདྲ་སྤྲད་ཐུབ་ཀྱི་ཡོད་ན་ནི་ཁོང་ཚོ་ལ་ད་ང་རང་གི་རེ་བ་འདྲ་བྱས་ན་སྤྲད་ཐུབ་པ་དེ་བྱེད་རོགས་ཞིག་ད་ལབ་ཡིན། གཞི་རྩའི་སྔ་མོ་ནས་རྒྱ་གར་དུ་འབྱོར་མཁན་ཚང་མ་ལ་ས་ཁང་གི་ཐོབ་ཐང་རག་ཡོད་ཀྱང་། འཕྲོད་བསྟེན་དང་ལྟོ་གོས་ཀྱི་ཆེད་ས་ཕྱོགས་གང་སར་འགྲོ་དགོས་འཁེལ་ནས་བདག་པོ་རྒྱག་ཐུབ་མེད་པ་དང་། བོད་ནས་ཕྱིས་སུ་འབྱོར་མཁན་རྣམས་ལ་བོད་མིའི་སྒྲིག་འཛུགས་ཀྱིས་སྡོད་ཁང་གསར་རྒྱག་གང་ལ་གང་འཚམ་ཞུས་ཡོད་ཅིང་། དགེ་འཕེལ་གླིང་དུ་བོད་ནས་ཕྱིས་སུ་ཕེབས་མཁན་25ལ་སྡོད་ཁང་རག་ཡོད་རེད་ཅེས་དང་། ལྡེ་ར་ལྡུན་ཁུལ་དུ་བོད་ནས་ཕྱིས་སུ་འབྱོར་མཁན་100ལྷག་ཙམ་ཞིག་གིས་ཁང་པ་གསར་རྒྱག་གི་ཆེད་དངུལ་སྤྲད་མ་ཐུབ་པའི་རྐྱེན་གྱིས་ད་དུང་ཡང་ཁང་པ་རག་ཡོད་མ་རེད་ཅེས་གསུང་གི་འདུག། བོད་འབྱོར་བ་ཕལ་ཆེར་150ཐོག་མ་དེ་ལ་འདི་རེད། དེ་ནས་ཕྱིས་སུ་ཁོ་རང་ཚོ་135ཟིན་དེ་འདྲ་བྱས། འདི་ནས་ཁོ་རང་ཚོ་གིས་ད་ཅིག་ཁང་པ་སྐྱོན་ཡག་གི་དེ་ཚོ་ཆ་ཚང་གྲ་སྒྲིག་ཨ་ས་དང་མ་སོང་ཆ་ཚང་ཁོ་རང་ཚོ་ཁས་ལེན། དེའི་འགྲོ་སོང་དེ་ཁོ་ཚོས་བཏང་། གཞན་པ་ཁང་པ་རྒྱབ་ཡག་དང་དེའི་གི་ཆུ་དང་གློག་དང་ས་ཁྲག་དང་ཆུ་སྐྱུ་རུ་དང་གསང་སྤྱོད་ཀྱི་དེ་ཚོ་བང་མཛོད་དང་དེ་ཚོ་ཚང་མ་ནང་སྲིད་ཀྱི་བྱེད་ཡག་བྱས་པ་རེད། ཡང་ཁོ་རང་ཚོ་འདི་ཡས་འགྲིག་གི་མི་འདུག། ད་འདི་འགྲིག་གི་མི་འདུག་ག་ནི་ང་ཚོ་པའི་ཆ་ཚང་བཟོ་འདྲ་པོ་ཅིག་ཨ་ནི་ཅིག་བོད་མིའི་སྒྲིག་འཛུགས་ནས་མཐུན་འགྱུར་རྒྱག་རོགས་ཅིག་ཟེར་དུས་དེ་ཡང་བོད་མིའི་སྒྲིག་འཛུགས་ལ་སྐབས་དེ་དུས་དཀའ་ངལ་ཅིག་ཡོད་རེད། འདི་འདྲའི་དངུལ་དཀའ་ངལ་ཡོད་དུས་ག་ནས་ད་མཐའ་མའི་བཟོ་འདྲ་པོ་དེ་ལ་ཁོ་རང་ཚོ་མི་135ནང་ནས་མི་25ཅིག་གིས་ད་ཁོ་རང་ཚོ་གི་དངུལ་དེ་ཕུལ་གི་ཡིན་རེད་བ། སྒོར་མོ་སྟོང་ཕྲག་ཕལ་ཆེར་འབུམ་15ཙམ་རེད། སྤྱིར་བཏང་ཕྱི་ལོ་1959ནས་89གྲངས་ནང་རྒྱ་གར་དུ་ཐོག་མར་འབྱོར་མཁན་བོད་མི་རྣམས་ལ་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་སྡོད་ཁང་གཙོས་གཞིས་སྒར་གྱི་ཐོབ་ཐང་རག་ཡོད་ཀྱང་། སྒེར་གྱི་དཀའ་ངལ་འདྲ་མིན་གྱིས་ཁང་པ་བདག་པོ་རྒྱག་མ་ཐུབ་པ་མང་པོ་ཡོད་པ་རེད་འདུག། ཕྱི་ལོ་1985ཡས་མས་ནས་བཟུང་རྒྱ་གར་ནང་བོད་མིའི་གཞིས་སྒར་གསར་རྒྱག་གི་ལས་གཞི་མཚམས་བཞག་དགོས་འཁེལ་བར་བརྟེན། དེ་ཡི་རྗེས་ནས་འབྱོར་མཁན་ཕལ་ཆེ་བ་ལ་སྡོད་ཁང་རག་མེད་པ་རེད་འདུག། ཕྱི་ལོ་2010ཙམ་ནས་བོད་མིའི་སྒྲིག་འཛུགས་ཀྱིས་བོད་ནས་གསར་དུ་ཕེབས་མཁན་གཙོས་སྡོད་ཁང་མ་རག་མཁན་རྣམས་ལ། ཧི་མ་ཅལ་མངའ་སྡེའི་བི་རི་ཁུལ་དུ་ལི་ལི་གཞིས་ཆགས་དང་། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་དང་མོན་གྷོ། ལྡེ་ར་ལྡུན་དགེ་འཕེལ་གླིང་བཅས་ལ་སྡོད་ཁང་གསར་རྒྱག་གནང་ཡོད་པ་རེད། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས།